མི་200་ལྷག་སླེབས་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི། དེ་རིང་ཞོགས་པ་སློབ་ཚན་བརྒྱད་པ་གི་སློབ་ཚན་དངོས་གཞི་དེ་ཁྲིད་རེད། ད་ལྟ་ཡིན་ན་དེ་སློབ་ཚན་བརྒྱད་པ་གི་རྗེས་གི་བསྐྱར་སྦྱང་ཞིག་ཡོད་ར། སློབ་ཚན་དེ་གི་ནང་གི་ནི་གལ་ཆེན་པོ་ཆེན་པོ་དེ་སུ་ར་དོན་ཆེ། འོ་དེ་ལ་བསྐྱར་སྦྱང་བྱེད་ཡ། འོ་དེ་ཁྲིད་གི་ཡིན། ད་ནི་གོང་ན་པར་བསྐུར་ཡོད་དེ་མིན་ཉིན་དེ་གི་པར་ལ་བལྟས་གོ། སློབ་ཁྲིད་བྱེད་དུས་སྒང་ལ་ཀུ་ཅི་ཡང་འདྲ་མི་འདྲ་བསྐུར་ཡ་དང་དེ་རུ་ཅིག་མ་བྱེད་རོགས་གནང་གོ། འོ་ཡ། དེ་ནི་བསྐྱར་སྦྱང་རེད། ཁ་སང་ངས་ད་དེ་རིང་ཞོགས་པ་ངས་ལབ་པ་ནང་བཞིན། ད་རང་རེད་ད། དམིགས་བསལ་གསར་བ་གསར་བ་གི་ཡོད་མ་རེད། འདི་མཐའ་ཁ་གི་སེར་པོ་ཞིག་འདུག་ཨེ། Verb ཟེར་ཡ་དེ་རེད། Verb ལབ་ན་བྱ་ཚིག་ལབ་གི་ཡོད་རེད། ད་རྒྱ་སྐད་གི་ལབ་ན་དོན་ཚིག་ཟེར་ཡ་དེ་རེད། Annoncer ཟེར། Annoncer ཟེར་ན་གཞུང་གི་གཞུང་ཟེར་ན་ཆོག་གི། ད་གི་ཚོགས་པ་ན་ཆོག་གི། འོ་དེ་ཚོ་ཁྱབ་བསྒྲགས་བྱེད་ཡ་ཞིག་མི་འདུག་འོ་འདི་ནང་སང་ཉིན་འདི་འདི་འདྲ་འདི་འདྲ་ཡིན་ད། ཕྱི་ལོགས་སོང་ཆོག་གི་མེད་ད་ཟེར་སོ་འགྲོ། འོ་དེ་ཚོ་ཚང་མ་གི་ནང་ལ་ཁྱབ་བསྒྲགས་གི་མིང་ལ་ annoncer ཟེར་གི་རེད། དཔེ་བཞག་ན་ང་ཁང་པ་ཞིག་གླ་ཡ་ཡོད་ཟེར་སོ་འགྲོ། དེ་ནས་ང་ལ་ལས་ཀ་མི་ཞིག་ཅིག་ཚ་གི་ཡོད་ཟེར་སོ་འགྲོ། འོ་དེ་ཚོ་ཚང་མ་ཁྱབ་བསྒྲགས་བྱེད་གི་འདུག་འོ་དེ་གི་མིང་ལ་ annoncer ཟེར་གི་རེད། དེ་ནས་ attendre ཟེར་ན་སྒུག་ནོ་གི་དོན་དག་ངས་བ་སི་ལ་སྒུག་བསྡད་ཡོད། ངས་མེ་འཁོར་ལ་སྒུག་བསྡད་ཟེར་ཡ་ཞིག་མི་འདུག་ཨེ། Attendre ཟེར་ན་སྒུག་སྒུག་ཟེར་ཡ་དེ་རེད། དེ་ནས་ arrêter ཟེར་ཡ་དེ་བཀག་མོ་ཊ་བཀག་ཟེར་སོ་འགྲོ། ད་ཆུ་བཞུར་ཡོང་ལ་ཆུ་བཀག་ཟེར་འགྲོ། རླུང་བཀག་ཟེར། ཆར་པ་བཀག་ཟེར་སོ་འགྲོ། འོ་ད་ག་རེ་ན་བཀག་བཞག་དེ་རེད། དེ་ནས་ attacher ཟེར་ན། སྤྱིར་བཏང་ན་མཐུད་བཞག་འདྲ་བོ་དང་། དེ་ནས་ང་ཚོ་གི་དུག་ལོག་གི་སྒྲོག་མི་འདུག་སྒྲོག་སྒྲོག་པ་དང་། དེ་ནས་མོ་ཊ་གི་ད་ན་སྐེ་རགས་སྐེ་རགས་མི་འདུག་དེ་སྲུང་སྐྱོབ་སྐེ་རགས་དེ་མར་སྒྲོག་དགོས་གི་འདུག་དེ་སྒྲོག་བཞག་དང་། འོ་དེ་ཚོ་ཚང་མ་ attacher ཟེར་གི་རེད། འདི་གི་ནང་ནས་སློབ་ཚན་འདི་གི་ནང་ནས་ཕ་གི་དེ་མོ་ཊ་གི་ད་ལྟ་གི་སྐེ་རགས་སྲུང་སྐྱོབ་གི་སྐེ་རགས་དེ་མར་སྒྲོག་ཡ་དེ་ལ་གོ་གི་ཡོད་རེད། དེ་ནས་ conduire ཟེར་ཡ་དེ་རེད། Conduire ཟེར་ན་མོ་ཊ་བཏང་ཟེར་ཡ་ཅིག་འདུག་བཏང་ཟེར་ཡ་དེ་ང་ཚོ་བྱ་ཚིག་འདུག་འོ་དེ་ལ་མོ་ཊ་བཏང་ཡ། ངས་མོ་ཊ་གཏོང་གི་ཡོད། ངས་མོ་ཊ་གཏོང་གི་ཡིན་ཟེར་ཡ་ཅིག་འདུག་མོ་ཊ་བཏང་ཡ། འོ་དེ་ལ་ conduire ཟེར་གི་རེད། དེ་ནས་ penser à faire quelque chose ཟེར་ན། ལས་ཀ་ག་རེ་ན་ལས་ཀ་ཅིག་བྱེད་ཡ་ལ་བསམ་བློ་གཏང་དགོས་ལབ་རེད། འདི་ CH ཟེར་ཡ་དེ་བསྡུས་ཚིག་རེད། Quelque chose ཟེར་ཡ་དེ་གི་བསྡུས་ཚིག་རེད། À faire ཟེར་ན་བྱེད་ཡ་རེད། འོ་ quelque chose ད་དོན་དག་ཅིག་བྱེད་ཡ་ལ་བསམ་བློ་གཏོང་དགོས་ལབ་རེད། Penser ཟེར་ན་བསམ་བློ་གཏང་ལབ་རེད། དེ་ནས་ sonner ཟེར་དེ། Sonner ཟེར་དེ་སྒྲ་གྲག་ནོ་གི་དོན་རེད། ང་ཚོ་ཅུང་རྡུང་སོང་ཟེར་ཅིག་མི་འདུག་ཨེ། ཞོགས་པ་ལངས་ཡ་གི་ལངས་ཡ་ད་འདྲ་བོ། ད་ནི་ཚང་མ་ཁ་པར་ཏིར་ཏིར་དེ་གྲག་གི་འདུག་འོ་དེ་ཚོ་ཚང་མ་ལ་ sonner ཟེར་གི་རེད། དེ་ནས་ vérifier། Vérifier ནི་བསྐྱར་ཞིབ་རེད། བསྐྱར་ཞིབ། ད་ལས་ཀ་ན་འགྲིག་གི་རེད། ག་རེ་ན། སོ་སོ་རྩོམ་ཡིག་འདྲ་བྲིས་ཡ་ན་འགྲིག་གི་རེད། དེ་བྲིས་དེ་གི་རྗེས་ལ་ཡང་བསྐྱར་དེ་འགྲིག་འདུག་ཡ་འགྲིག་མི་འདུག་དེ་བསྐྱར་ཞིབ་བྱེད་ཡ་ཞིག་འདུག་འོ་དེ་ལ་ཚང་མ་ལ་ vérifier ཟེར་གི་རེད། དེ་ནས་ nom རེད། Nom ཟེར་ན་མིང་ཚིག་རེད། མིང་ཚིག་མིང་ཚིག་ཟེར་གི་ར། ད་ངས་དེ་བཤད་དམ་ཞིག་རེད། Une ceinture། Une ceinture ཟེར་ན་ག་རེ་ཟེར་དགོས་ན་སྐེ་རགས། སྐེ་རགས། མོ་ཊ་གི་ནང་ན་ད་སྲུང་སྐྱོབ་ཀྱི་སྐེ་རགས་ཡོད་ར། འོ་དེ་ལ་ ceinture ཟེར་གི་རེད། སོ་སོ་གི་ད་གང་ནང་ཁ་ཐུག་དེ་ཚོ་ཚང་མ་ལ་ ceinture ཟེར་གི་རེད། ད་ནི་ un conseil། Un conseil ཟེར་ན་སློབ་སྟོན་རེད། འོ་འདུག་སེ་བྱེད་ཡ་ཡོད་མ་རེད། འདུག་སེ་བྱེད་དགོས་རེད། ག་སེ་བྱེད་དགོས་རེད་ཟེར་ཡ་ཞིག་འདུག་ང་ཚོ་དེ་སློབ་སྟོན་བྱེད་ཟེར་ཡ་ཞིག་མི་འདུག་བསླབ་བྱ་རྒྱག་ཟེར་ཡ་ཞིག་མི་འདུག་འོ་བསླབ་བྱ་ཟེར་ཡ་དེ་དང་སློབ་སྟོན་ཟེར་ཡ་དེ་ལ་ conseil ཟེར་གི་རེད། ད་ནི་ le départ ཟེར། Le départ ཟེར་ན་ད་ལམ་ལ་ཆས་པ་ཟེར་ཡ་དེ་རེད། ད་ང་འགྲོ་བཞག་གི་ཡིན་ད་ཟེར་ན། Ok, maintenant je départ ཟེར་གི་རེད། Le départ ཟེར་ན་ལམ་ལ་ཆས་དང་འགོ་བརྩམས་པ་དེ་ལ་ départ ཟེར་གི་རེད། དེ་ནས་ la fin ཟེར་གི། La fin ཟེར་ན་ལྟོགས་ཟེར་གི། ལྟོགས་ག་ཟེར་གི། ང་ཚོ་ལྟོགས་སྐོམ་ཟེར་ཡ་ཅིག་མི་འདུག་ལྟོགས་སྐོམ་ཟེར་ཡ་དེ་གི་ནང་གི་ལྟོགས་ཟེར་ཡ་དེ་ངས་གྲོད་ཁོག་ལྟོགས་གི་འདུག་ཟེར་གི་འདུག་འོ་དེ་གི་མིང་ཚིག་རེད། འདི་ཚང་མ་མིང་ཚིག་རེད། དེ་ནས་ un gilet de sécurité ཟེར་ནི་རེད། Gilet ཟེར་ན་ཐོག་པ་གོན་ཡ་རེད། ཁོག་སྟོད་ལ་གོན་ཡ་དེ་ཚོ་ཚང་མ་ལ་ gilet ཟེར་གི་རེད། de sécurité ཟེར་ན་སྲུང་སྐྱོབ་ཟེར། སྲུང་སྐྱོབ་གི་ཐོག་ག་གོན་ཡ་ལབ་གི་ཡོད་རེད། ད་མོ་ཌ་ད་ཧྥ་རན་སི་ནས་ཏོག་ཙིག་gilet jaune ཟེར། Gilet jaune གི་ངོ་རྒོལ་མང་པོ་བྱས་སོང་ང་། འོ་དེ་ངོ་རྒོལ་བྱས་དུས་སྐབས་ལ་མི་ཚང་མ་གི་དུག་ལོག་ཟིག་སེར་པོ་ཟིག་འདྲ་ཟིག་གོན་ནས་འགྲོ་གི་མི་འདུག་འོ་དེ་རེད། དེ་གི་མིང་ལ་gilet de sécurité ཟེར་གི་རེད། ད་ནི་ད་une main ཟེར། Une main ཟེར་ན་ལག་པ་གཅིག་ཟེར་ནི་རེད། Un million ཟེར་ན། Un million ཟེར་ན། Un million ཟེར་ན་ས་ཡ་གཅིག་ལབ་གི་རེད། དེ་ནི་ད་une route ཟེར་ན། Une route ཟེར་ན་ལམ་ཁ་ཟེར་གི། ལམ་ཁ་ཞིག་ཟེར་ཡ་དེ་རེད། La soif ཟེར་གི། La soif ཟེར་ན་སྐོམ་པ། སྐོམ། ང་ཚོ་ཁ་སྐོམ་གི་འདུག་ཟེར་གི་མི་འདུག་དེ་སྐོམ་ཟེར་ཡ་དེ་རེད། ད་ནི་ད་un triangle de signalisation ཟེར་གི་རེད། དེ་ཟེར་ན་ག་རེ་ཟེར་གི་རེད་ཟེར་ན། མོ་ཊ་ར་དང་དེ་ལམ་ཁ་ནས་བསྡད་པ་དང་ད་དེ་འདྲའི་དོན་རྐྱེན་བྱུང་བ་ཡིན་ན། ཁོ་རང་ཚོ་དེ་གི་མོ་ཊ་རྗེས་མ་དེ་གི་ས་ར་མི་རྡིབ་པ་ཡ་གི་ཆེད་དུ། ཐག་རིང་པོ་ནས་མཐོང་ཡ་གི་ཆེད་དུ་དུམ། ཅ་ལག་དུམ་ཟུར་གསུམ་ལྕགས་དམར་པོ་གི་ཟུར་གསུམ་ཟིག་བཞག་ཡ་ཡོད་རེད། འོ་དེ་གི་མིང་ལ་ཟེར་གི་ཡོད་རེད། ད་ནི་ད་adjectif རེད། Adjectif ཟེར་ན་རྒྱན་ཚིག་རེད། ད་ང་ཚོ་བོད་པ་གི་དེ་ལ་རྒྱན་ཚིག་ཟེར་གི་རེད། རྒྱ་སྐད་གི་དེ་ལ་形容词ཟེར་ཡ་དེ་རེད། དེ་ལ་obligatoire། Obligatoire ཟེར་ན་ཡིན་གཅིག་མིན་གཅིག་བྱེད་དགོས་པ་དེ་གི་མིང་ལ་obligatoire རེད་ཟེར་གི་རེད། ང་ཚོ་ཐུགས་བསམ་ནས་ཤོག་པ་ཁ་ལ་ཡིན་གཅིག་མིན་གཅིག་ཟ་དགོས་ད་ཟེར་ཡ་གཅིག་མི་འདུག Il faut manger, c'est obligatoire ཟེར་གི་མི་འདུག་འོ་obligatoire དེ་ཡིན་གཅིག་མིན་གཅིག་ཟེར་ཡ་གི་དོན་དག་རེད། ད་ནི་ད་mot invariable དེ་ཟེར་གི་རེད། Mot ནི་མིང་ཟེར་གི་རེད། IN ཟེར་གི་མི་འདུག In ཟེར་ཡ་དེ་ནམ་རྒྱུན་ན་ག་དུས་ལས་བ་ཐོན་ན་ཡང་ན་དེ་དགག་ཚིག་འགྲོ་གི་རེད། ད་ནི་ད་variable ཟེར་ན་འགྱུར་འགྲོ་བ་དེ་ལ་variable ཟེར་གི་རེད། Invariable ཟེར་ན་འགྱུར་ཡ་མེད་པ་ཟེར་གི། ག་དུས་ན་འགྱུར་ཡ་ཡོད་མ་རེད་ཟེར་གི་རེད། དེ་ལ་plusieurs ཟེར། Plusieurs ཟེར་ན་མང་པོ་མང་པོ་ཞིག་ཟེར་དོན་རེད། Toujours ཟེར་ན་ཉི་མ་རྟག་པར་ལ་རེད། དེ་ནས་manière de dire ཟེར་གི་རེད། Manière de dire ཟེར་ན་ཁ་ཚང་ལ་ལབ་ཡིན། Manière ཟེར་ན་ང་ཚོ་བོད་སྐད་ཀྱི་ས་ཏ་བཏགས་སྟ། ང་ས་སྟངས་ཟེར་ཡ་དེ་རེད། མི་བྱེད་སྟངས། འགྲོ་སྟངས། འདུག་སྟངས་ཟེར་ཡ་ཞིག་མི་འདུག་ཡ། ཁོ་དེ་རེད། སྟངས་ཟེར་ཡ་དེ་རེད། ཁོ་མོ་མི་དེ་ལྟ་སྟངས་ཡག་པོ་མི་འདུག་ཁོ་མི་དེ་འགྲོ་སྟངས་ཡག་པོ་མི་འདུག་མི་དེ་ལ་བྱེད་སྟངས་ཡག་པོ་མི་འདུག་ཟེར་ཡ་ཚིག་རེད། སྟངས་ཟེར་ཡ་དེ་རེད། Manière ཟེར་ན། Manière de dire ཟེར་ན་བྱེད་སྟངས་ཟེར་ན། སྐད་ཆ་བཤད་སྟངས་ཟེར་གི་རེད། Avoir besoin de ཟེར་གི་རེད། Avoir ཟེར་ན་དགོས་གི་འདུག་ཞེས། Avoir ཤིང་དུ་མིང་ཚིག་avoir དང་être། འོ། གལ་ཏེ་ཁྱེད་མིང་ཚིག་བྱ་ཚིག་avoir ཞིག་གི་མཉམ་དུ་besoin བེད་སྤྱོད་བཏང་ན། ག་འདྲ་ཚོ་བེད་སྤྱོད་བཏང་དགོས་ཡོད། དང་པོ་དེ་avoir ད་j'ai ན་j'ai། Tu as། Vous avez། Nous avons སྦྱར། དེ་གི་རྗེས་ལ་besoin སྦྱར། དེ་གི་རྗེས་ལ་de ཟིག་བསྣན་དགོས་ཡོད་རེད་ལ་རེད། J'ai besoin de ཅིག་ཅིག་ཅིག Vous avez besoin de ཅིག་ཅིག་ཅིག J'ai besoin de ཅིག་ཅིག་ཅིག Nous avons besoin de ཅིག་ཅིག་ཅིག་ཡིན་གཅིག་མིན་གཅིག་besoin གི་རྗེས་ལ་de ཞིག་སྦྱར་དགོས་ཀྱི་ཡོད་རེད་ལ་རེད། ད་རྡོག་རྡོག་དེ་ནས་nom au infinitif གུག་རྟགས་སྟེང་ན་རྒྱབ་དོ། དེ་ག་རེ་ཟེར་དགོས་འདུག་ན། དཔེ་བཞག་ན་j'ai besoin de ཟེར་ཏེ། དེ་གི་རྒྱབ་ལོགས་ཡང་གཅིག་མིན་ན་ཡང་མིན་ན་མིང་ཚིག་ཅིག་ཡོང་གི་རེད་ཟེར་གི་རེད། ཡང་མིན་ན་བྱ་ཚིག་ཡོང་གི་རེད་ཟེར་གི་རེད། གལ་ཏེ་བྱ་ཚིག་ཡོང་བ་ཡིན་ན་བྱ་ཚིག་དེ་infinitif རེད་ལབ་རེད། Infinitif ཟེར་ན་ག་རེ་ལབ་དགོས་འདུག་ན། བྱ་ཚིག་ཧྲིལ་པོ། བྱ་ཚིག་དེ་དུས་གསུམ་ལ་མ་སྦྱར་བ། དཔེར་ན་manger འདྲ་བོ་ཟེར་ན་MANGER། བྱ་ཚིག་ཆ་ཚང་ཟིག་སྦྱོར་དགོས་རེད་ཟེར་གི་རེད། Infinitif ཟེར་ན་བྱ་ཚིག་གི་ནང་གི་བྱ་ཚིག་དུས་གསུམ་ལ་སྦྱར་མེད་པ་གི་བྱ་ཚིག་ཆ་ཚང་དེ་རེད། བྱས་ཙང་དཔེ་བཞག་ན་j'ai besoin de ཟེར་ན། དེ་གི་རྒྱབ་ལོགས་ད་ཡང་མིན་ན་མིང་ཚིག་མིང་ཡོང་གི་རེད། མིང་ཚིག་ཡོང་གི་རེད། མིང་ཡོང་གི་རེད། ཡང་མིན་ན་བྱ་ཚིག་ཡོང་གི་རེད། གལ་ཏེ་བྱ་ཚིག་ཡོང་བ་ན་བྱ་ཚིག་དེ་infinitif བྱ་ཚིག་ཧྲིལ་བོ་དེ་རེད་ལ་རེད། Avoir faim, avoir soif དེ་ལ་རེད། ད་མིང་ཚིག་དེ་གཉིས་རེད། དེ་ག་རེ་ལབ་དགོས་ཟེར་ན། དཔེ་བཞག་ན་ང་ལྟོགས་གི་འདུག་ཟེར། ང་སྐོམ་གི་འདུག་ལབ་གི་འདུག་ང་ཚོ་གི་བོད་པ་གི། འོ་དེ་ཟེར་ན། ཧྥ་རན་སི་གི་je suis faim, je suis soif ཟེར་གི་མ་རེད། J'ai faim, j'ai soif ལབ་དགོས་རེད་ལབ་རེད། ད་གང་ལྟར་ཀྱང་être དང་avoir གི་ནང་ནས་avoir བེད་སྤྱོད་གཏང་དགོས་རེད་ལབ་ནི་རེད། J'ai faim ཟེར་གི་མ་གཞི། Je suis faim ཟེར་གི་མ་རེད། དེ་ནས་j'ai soif ཟེར་གི་རེད་མ་གཏོགས། Je suis soif ཟེར་གི་མ་རེད་ལབ་རེད། ད་དོན་དག་དེ་ནས་bonne route ཟེར་གི་རེད། Bonne route ཟེར་ན་ག་ཟེར་དགོས་ན། ལམ་ཁ་ཡག་པོ་ཡོང་བ་ཤོག་ཟེར། ལམ་ཁ་ནས་སྐྱིད་པོ་ཡོང་བ་ཤོག་ཟེར། ད་ཉེན་ཁ་འདྲ་འདྲ་དེ་འདྲ་ག་གེ་མི་ཡོང་བ་ཤོག་ཟེར། བདེ་ཞིང་སྐྱིད་པོ་ཡོང་བ་ཤོག་ཟེར། ལམ་ཁ་ནས་དེ་འདི་མོ་ཊ་བཏང་དུས་ད་ལྷག་པར་ཟེར་གི་རེད་མ་ཚད་གཞན་པ་ལ་ལབ་གི་མ་རེད། དེ་ནས་bonnes vacances ཟེར་གི་རེད། Bonnes vacances ཟེར་ན་གུང་སེང་སྐྱིད་པོ་ཡོང་བ་ཤོག་ག་དུས་ཡིན་ན་vacances ཟེར་ཡ་དེ་pluriel ཡིན་ནི་རེད། Pluriel ཟེར་ན་མང་ཚིག་མང་ཚིག་ཡིན་ནི་རེད། དེ་གི་རྐྱེན་གྱིས་འདི་S སྦྱར་ཆོག་ད་དེ་གི་དོན་དག་bonnes ཟེར་དེ་ལ་S གཅིག་དང་vacances ལ་S གཅིག་ཡོད་ཀ། Vacances ཟེར་དེ་ག་དུས་ཡིན་ན་མང་ཚིག་རེད། བྱས་ཙང་འདི་ལ་bonnes vacances ཟེར། ད་གུང་སེང་སྐྱིད་པོ་ཡོང་བ་ཤོག་ཟེར། Ça y est, ça y est ཟེར། འོ་དེ་དེ་རེད། འོ་ད་དེ་རེད། ང་ཚོ་དེ་འོ་དེ་དེ་རེད་ད་ཟེར་ཅིག་མི་འདུག་འོ་ད་དེ་འོ་ça y est ཟེར་ན་འོ་དེ་དེ་རེད། འོ་ça y est ཁྱེད་ལས་ཀ་ཅིག་ཁྱེད་རང་ལ་མི་ཞིག་ལས་ཀ་ཅིག་བྱེད་ཤོག་གོ་དེ། དེ་ནས་དུས་ཚོད་ཁ་ཤས་ཅིག་ངས་ཁྱོད་དང་མ་ལ་ཡག་ལས་ཀ་དེ་ཀྱང་བྱས་ཡིན་པས་ཟེར་ན། འོ་ça y est ཟེར་དང་ན། འོ་དེ་དེ་བྱས་ཚར་ཡིན། འོ་དེ་དེ་བྱས་ཚར་ཡིན། འོ་དེ་དེ་འགྲིག་སོང་ཟེར་དང་དེ་འདྲ་ཅིག་གི་དོན་དག་རེད། Être en bon état ཟེར་ན། དེ་ལ་ནི་ག་རེ་ལབ་དགོས་རེད་ཟེར་ན། En bon état ཟེར་ཡ་དེ་ཚིག་གཅིག་རེད། དེ་གི་ཆག་སྐྱོན་གཅིག་ག་མེད་རྒྱུ་ཟེར་གི་ཡོད་རེད། ཆག་སྐྱོན་གཅིག་ག་མེད་ན་ད་མོ་ཊ་ཟེར་ན། ངའི་མོ་ཊ་འདི་ད་ལོ་གཅིག་གཉིས་བཏང་ཚར་རེད། ཡིན་ནའང་ད་དུང་en bon état ཡིན་ཟེར་ན། མོ་ཊ་འདི་ཆག་སྐྱོན་གཅིག་ག་མེད་ཟེར་ཡ་འདྲ་བོ། ཁང་པ་ཡིན་ན་ར་ཁང་པ་ལ་ཆག་སྐྱོན་རོ་གཅིག་ར་མེད་ན། ཁང་པ་འདི་ད་bon état རེད་ཟེར། En bon état རེད་ཟེར་གི། ད་ག་རེ་ཟེར། ཆག་སྐྱོན་གཅིག་ར་མེད་འདུག་ཟེར། འོ་དེ་སྐབས་བེད་སྤྱོད་བཏང་དུས་ཀྱང་ན་མང་ཚིག་être དེ་བེད་སྤྱོད་བཏང་དགོས་རེད་མ་གཞི། Avoir བེད་སྤྱོད་བཏང་ཡོད་མ་རེད་ཟེར། དཔེ་འཇོག་ན། Ma voiture est en bon état ཟེར་གི་རེད་ཟེར། དེ་བཞིན་དུ་ma maison en bon état ཟེར་གི་རེད། དེ་མ་གཞི་je suis, ma maison། འོ་དེ་མ་གཞི་དཔེ་བཞག་ན། ངའི་མོ་ཊ་ཆག་སྐྱོན་ག་གེ་མེད་ལ་ཡིན་ན། Ma maison, ma voiture est en bon état ཟེར་གི་རེད་མ་གཞི། Ma voiture a en bon état ཟེར་ལབ་གི་མ་རེད་ལབ་རེད། ད་རྡོག་རྡོག་དེ་ཚིག་དེ་བེད་སྤྱོད་བཏང་དུས་སྒང་ལ་མང་བྱ་ཚིག་être དང་avoir གཉིས་ཀྱི་ནང་ནས་བྱ་ཚིག་être དེ་བེད་སྤྱོད་བཏང་དགོས་རེད་ལབ་རེད། ཨོ་ད་ད་ག་ནང་བཞིན་en mauvais état ཟེར་བཏང་ན། ད་mauvais ཟེར་ན་སྡུག་ཅག་ཟེར་ན། ད་ད་ལྟ་གི་bon état ཟེར་དེ་གི་ལྡོག་ཕྱོགས་རེད་ད། ཆག་སྐྱོན་ཤོར་སྡོད་རྒྱུ། བཟོ་ལྟ་མེད་རྒྱུ། ད་ད་ལྟ་ངས་གོང་ནས་ལབ་ཡོད་གི་en bon état ཟེར་ཡ་དེ་དེ་ཡག་ག་དེ་རེད། ཆག་སྐྱོན་མེད་རྒྱུ་དེ་རེད། En mauvais état ཟེར་ན་དེ་དེ་གི་ལྡོག་ཕྱོགས་རེད། ད་དེ་རེད། Prudence ཟེར་ན་གཟབ་གཟབ་ཟེར་གི་རེད། གཟབ་གཟབ་འདི་རྟག་པར་ལམ་ཁ་དང་དེ་ནས་མང་ཚིག་འདི་བེད་སྤྱོད་མང་པོ་བཏང་གི་འདུག་དེ་ནས་ལས་ཀ་གཞན་པ་གི་ནང་མང་ཚིག་འདི་བེད་སྤྱོད་བཏང་གི་ཡོད་མིན་ངས་ཧ་གོ་གི་མེད། ལམ་ཁ་ན་འགྲོ་དུས་ན་ལམ་ཁ་ནས་གཟབ་གཟབ་བྱོས་ཨ་ཟེར་ཡ་དེ་ལ་ད་fais prudence ཟེར་གི་འདུག Prudence ཟེར་གི་འདུག་འོ་འདི་ལམ་ཁ་ནས་གཟབ་གཟབ་བྱོས་ཟེར་ཡ་གི་སྐད་ཆ་དེ་འདྲ་ཞིག་ཡིན་ས་རེད། ཡིན་ནའང་དོན་དག་གཞན་པ་ལ་འདི་འགྲོ་གི་ཡོད་མིན་ངས་ཤེས་གི་མེད། དེ་ནས་དེ་གི་ཕར་ཕྱོགས་ཀྱི་དམར་པོ་དེ་རེད། ཤོག་ངོས་གི་དམར་པོ་དེ་གི་མགོ་བོ་དེ་grammaire ཟེར་བྲིས་བཞག་པ་དེ་རེད། Grammaire ཟེར་ན་བརྡ་སྤྲོད་ཟེར་གོ་རེད། ད་ང་ཚོ་བོད་པ་ཡིན་ན་སུམ་ཅུ་པ་དང་རྟགས་འཇུག་སུམ་རྟགས་ཡོད་ར། འོ་ད་དེ་འདྲ་བོ་རེད། བརྡ་སྤྲོད་ཟེར་གི་རེད། ད་དུས་གསུམ་ལ་ག་འདྲ་ཟིག་སྦྱར་དགོས་ནི། ད་ཁོང་ཚོ་དགེ་སྦྱོང་ག་འདྲ་ཟིག་བྱ་དགོས་ནི། འོ་ད་བྱ་སྟངས་སྐད་ཆ་ཡི་གེ་དེ་ག་འདྲ་ཟིག་བྲིས་དགོས་ནི། ཁོ་དེ་སུམ་རྟགས་དང་སྦྱར་ཡི་ང་ཚོ་བོད་ལ་འགྲོ་སྟངས་ཟིག་ལ་འོ་དེ་གི་བརྡ་སྤྲོད་ཟེར་གི་རེད། འོ་ད་ག་ནང་བཞིན་grammaire ཟེར་ན་བརྡ་སྤྲོད་རེད། དེ་ནས་l'expression de la demande, de l'ordre, de l'obligation ཟེར་གི་རེད། དེ་གི་ཆི་ཟིག་ལ་གོ་ཟེར་ན། Expression ཟེར་ན་དེ་གི་འགྲོ་སྟངས་ཟེར་སོ་འདྲ་བོ་ཟིག་བཤད་སྟངས་ཟེར་སོ་འདྲ་བོ་ཟིག་རེད། ཁྱེད་demande ཟེར། Demande ཟེར་ན་ཁྱེད་ཀ་མི་ལ་སྐད་ཆ་ཅིག་དྲིས་དགོས་པ་དང་། ད་ནི་l'ordre ཟེར། L'ordre ཟེར་ན་བཀའ་ཕབ་པ། སྐུལ་ཚིག་རེད། ད་འདི་བྱེད་ཤོག་ཨ། ཕ་གི་བྱེད་ཤོག་ག་བྱེད་ཤོག་ཟེར་ཞིག་མི་འདུག་ཨེ། ང་ཚོ་བཀའ་བ་ཡི་ཟེར་གི་འདུག་སྟེ། སྐུལ་ཚིག་ར་ཟེར་གི་རེད། སྐུལ་ཚིག་ར་མ་རེད། སྐུལ་ཚིག་ཅིག་མ་རེད། བཀའ་བབས་བཏང་ནོ་དེ་རེད། ད་ནི་ད་obligação ཟེར་གི་རེད། Obrigação ཟེར་ན་ཡིན་གཅིག་མིན་གཅིག་ག་བྱེད་དགོས་ཟེར། ད་བཀའ་ལས་དང་བཙན་པ་དེ་རེད། འོ་དེ་ཚོ་གི་ཁྱད་པར་བཤད་གི་ཡོད་རེད། ད་ནི་དང་པོ་ད་ལ་il faut ཟེར་གི། Il faut ཟེར་བཏང་ན། བྱ་ཚིག་གི་ནང་ནས་ཁྱེད་རང་ཚོ་ད་ཕལ་ཆེར་ཤེས་ཀྱི་ཡོད་ཀྱི་རེད། Falloir ཟེར་ཡ་དེ་རེད། Falloir། Il faut ཟེར་ན་རྟག་པར་མིང་ཚིག་འདི་གཉིས་མཉམ་དུ་ཡོང་གི་རེད། Il faut ཅིག་ཅིག་ཟེར། Il faut ནི་གི་གི། Il faut ཅིག་ཅིག་ཟེར། རྟག་པར་ཡོང་གི་རེད། Il faut ཟེར། ཨོ་il faut འགྲོ་དགོས་ཏེ། Il faut གི་རྗེས་ལ་infinitif འགྲོ་དགོས་རེད། Infinitif ཟེར་ན་ངས་ད་ལྟ་གོང་ནས་ལབ་པ་དེ་རེད། བྱ་ཚིག་ཧྲིལ་པོ་ཟེར་ཡ་དེ་རེད། དུས་གསུམ་ལ་སྦྱར་མེད་པ་དང་། Grammar ད་དུས་གསུམ་ལ་སྦྱར་མེད་པ་དང་། བྱ་ཚིག་ཧྲིལ་པོ་དེ་གི་མིང་ལ་infinitif ཟེར་གི་རེད། ཨོ་il faut གི་རྗེས་ལ་ཡིན་གཅིག་མིན་གཅིག་ག་infinitif དགོས་གི་རེད་ཟེར་གི་རེད། དཔེ་བཞག་ཡིན་ན། ཨོ་ད་དེ་དཔེ་འདི་གི་རྗེས་ལ་བཞག་དགོས་ཀྱི་རེད། Il faut vérifier l'état de la voiture. ཨོ་ཁྱེད་རང་གི་མོ་ཊ་དེ་ཆག་སྐྱོན་འདྲ་འདྲ་ཡོད་ལ་འདུག་ཡེ་མི་འདུག་དེ་ཡིན་གཅིག་མིན་གཅིག་བསྐྱར་ཞིབ་བྱེད་དགོས་གི་རེད་ལབ་པ་རེད། ཨོ་བྱས་ཙང་འདི་གི་ནང་ནས་il faut གི་རྗེས་ལ་infinitif དགོས་གི་ལབ་སོང་བ་རེད། དེ་གི་འདི་ནི་ད་il faut vérifier ཟེར་ན། Vérifier ཟེར་ཏེ་བྱ་ཚིག་ཧྲིལ་བོ་རེད། བྱ་ཚིག་ག་དུས་གསུམ་ལ་སྦྱར་ཡོད་མ་རེད། L'infinitif ཡིན་ནི་རེད། ཨོ་བྱས་ཙང་དེ་ཡིན་གཅིག་མིན་གཅིག་ཤེས་དགོས་གི་ཡོད་རེད་ཟེར་གི་རེད། ད་དེ་ནི་ད་il faut ཟེར་བཏང་ན་ག་རེ་ཟེར་གི་འདུག Il faut ཟེར་བཏང་ན་འདི་l'ordre རེད། L'ordre རེད། L'ordre ཟེར་ན་ག་རེ་ཟེར་གི་འདུག་ན། བཀའ་རེད། ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་གི་རེད། ད་il faut ཟེར་ན་ཡིན་གཅིག་མིན་གཅིག་རེད། རྡོག་རྡོག་དེ་ནས་devoir རེད། Il faut དང་falloir དང་devoir གཉིས་ཀ་དོན་དག་གཅིག་པ་རེད། Tu dois ཟེར་གྱི་འདུག Il faut ཟེར་གྱི་འདུག་ཡིན་ན་རང་il faut གི་རྟག་པར་ཨེ་ལམ་ནས་སྦྱར་གི་མ་རེད། Falloir ཡིན་ན་il ཁུར་བ་མ་ཞིག་སྦྱར་གི་མ་རེད། Devoir ཡིན་ན་je, tu, il, elle དེ་ཚང་མ་ལ་སྦྱར་གི་རེད། Falloir ཡིན་ན་il གཅིག་པོ་མ་ཞིག་སྦྱར་གི་མ་རེད། Devoir ཡིན་ན་sujet ཚང་མ་ལ་སྦྱར་གི་རེད། Je, tu, nous, vous ཚང་མ་ལ་སྦྱར་གི་རེད། ཡིན་ན་གཉིས་ཀ་དོན་དག་གཅིག་པ་རེད། གཉིས་ཆ་འདི་ordre རེད། ད་བཀའ་བབས་ཡ་དེ་རེད། དེ་གི་vous devez ཟེར་བཏང་ནི་རེད། Vous devez vous arrêter toutes les 2 heures ད་ཟེར་ན། དེ་ག་རེ་ཟེར་གོ་ནི་ལ། ཁྱེད་རང་མོ་ཊ་བཏང་ནས་ལམ་ཁ་ད་ང་ཚོ་གི་高速公路ཡོད་ར། 高速公路ཟེར་གི་རྒྱ་གི་highway། འོ་དེ་གི་མིང་ལ་ད་route། Route ཟེར་ན་རྟག་པར་དེ་ལ་གོ་གི་རེད། གང་ལྟར་ཀྱང་ཁྱེད་རང་ལམ་ཁ་ནས་མོ་ཊ་བཏང་ནས་འགྲོ་དུས་སྒང་ལ་ཆུ་ཚོད་2གི་རྗེས་ནས་ཡིན་གཅིག་མིན་གཅིག་ལ་མོ་ཊ་དེ་བཀག་བྱས་ནས་ངལ་གསོ་དེ་ཚོ་བྱེད་དགོས་ཀྱི་ཡོད་རེད་དེ་ས་རེད། དེ་གི་ནང་གི་vous devez ཟེར་ཡ་དེ་devoir གོང་གི་devoir དང་དེ་གི་དཔེ་བརྗོད་དུ་vous devez, je dois, tu dois ཟེར་དེ་ཡོང་གི་རེད། འོ་བྱས་ཙང་vous devez vous arrêter ཁྱེད་རང་གི་ཁྱེད་རང་ཡིན་གཅིག་མ་བཀག་དགོས་རེད་ཟེར། དུས་ཚོད་2རེ་གི་ནང་ནས་ཡིན་གཅིག་མིན་གཅིག་གི་ངལ་གསོ་རྒྱབ་དགོས་རེད་ཟེར། མོ་ཊ་བཏང་འགྲོ་དུས་སྒང་ལ་དེ་ལབ་གི་ཡོད་རེད། ཨོ་དེ་ནས་ད་l'impératif ཟེར་གི་རེད། L'impératif ཟེར་ན་སྐུལ་ཚིག་རེད། སྐུལ་ཚིག་ད་སྐུལ་ཚིག་ག་འདྲ་ཅིག་ཡོང་གི་རེད་བ་རེད་ཟེར་ན། སྐུལ་ཚིག་ཡིན་ན། Viens, sortir, dépêchez-nous. ད་དེ་དེ་དཔེ་བརྗོད། དེ་ག་རེ་ཅིག་སྐུལ་ཚིག་ཆགས་སོང་བ་རེད་ཟེར་ན། ནམ་རྒྱུན་ཡིན་ན་tu viens, vous sortez, nous dépêchons ཟེར་གི་རེད། Viens, sortez དེ་གི་སྔོན་ན་ཡིན་ན་sujet ཡོད་རེད། Je viens, tu viens, vous sortez, je sors. དེ་གི་ཚིག་དེ་གི་མགོ་ན་sujet ཟེར་ཡ་ད་གི་je དང་tu ཡོད་དང་ན་དེ་སྐུལ་ཚིག་འགྲོ་གི་མ་རེད། དེ་མེད་པ་ཅིག་ཁ་ཐུག་བྱ་ཚིག་དེ་ལབ་དང་viens, sortez, dépêchons-vous, dépêchons-nous ཟེར་དང་ན། ཚིག་འདི་ཚོ་གི་སྔོན་ན་je དང་vous དང་nous མེད་ཙང་ཁོ་སྐུལ་ཚིག་ཐད་ཀར་སོང་བ། འོ་བྱས་ཙང་དོན་དག་དེ་དེར་ཤོག་སྒོ་སོང་། མགྱོགས་སུ་གྱིས་ད་ལ་དེ་རེད། ཡིན་ན་ཚིག་འདི་ཚོ་མགོ་ན་je, vous, nous དེ་འདྲ་གཅིག་ར་མེད་ཙང་ཐད་ཀར་ཤོག Viens, sortez, dépêchons-nous ཟེར་བཏང་ན། འོ་དེ་གི་མིང་ལ་སྐུལ་ཚིག་ཟེར་གི་རེད་ལབ་རེད། ཧྥ་རན་སི་ཚིག་གི་ནང་ནས། ད་ང་ཚོ་བོད་སྐད་གི་ལབ་ཡིན་ན། ཁྱེད་རང་དེ་ཕེབས་ཤོག་ལ། ཕེབས་ཤོག་ཨ་ལབ་ན་སྐུལ་ཚིག་མ་རེད་ཟེར། དེ་མགོ་ན་ཁྱེད་རང་ཡོད་རེད་ཟེར། ན་འཕེལ་ཕྱོགས་ད་ལབ་ན་ཚིག་རེད་ཟེར་གི། ད་རྡོག་རྡོག་དེ་འདྲ་ཞིག་རེད། དགོངས་དག་ད་དེ་བ་ཞིག་ངས་ལབ་ཤེས་གི་འདུག་དེ་ནས་དེ་གི་རྗེས་ལ་ནོ་བི་ལི་པ་འདི། པ་གི་རྗེས་ལ་རྟག་པར་དུ་ཟེར་ག་ནས་ཡོང་གི་རེད། ད་པ་གི་པ་དུ་ཕོ་བི་ལམ་པ་དུ་པ་དུ་ཟེར། པ་གི་རྗེས་ལ་ག་དུས་ན་དུ་ཞིག་ཡོང་གི་རེད། ཨོ་བྱས་ཙང་ནོ་བི་ལི་པ་དུ་མེ་ཏོག་བོ་ཏོག་སན་ཆི་ཡོག་དུ་སི་ཁུ་ཧི་ཏེ་ཟེར་ན་དེ་གི་ག་རེ་ཟེར་དགོས་ན། མོ་ཊ་ནང་ནས་འགྲོ་དུས་སྒང་ལ་རྗེས་གི་སྐ་རགས་བསྡམས་ཡ་དེ་མ་བརྗེད་ལ་བྱེད་ཟེར། དེ་ག་རེ་ཅིག་སྐུ་ཚིག་ཆགས་སོང་བ་རེད་ཟེར་ན། ནོ་བི་ལི་པ་ཟེར་ཡ་དེ་གི་སྔོན་ལ་སུ་ཇེ་མེ་བཞག་རེད། ནམ་རྒྱུན་སྐུལ་ཚིག་མིན་ན་བུ་ནོ་བི་ལི་པ་དུ་ཟེར་གི་རེད། འདི་ནི་བུ་དེ་བླངས་བཏང་ར་ནོ་བི་ལི་པ་ཟེར་ཐད་ཀར་ད་གི་སུ་ཇེ་བྱེད་པ་པོ་དེ་མེད་ཡ་ཡིན་ཙང་ཁོ་སྐུལ་ཚིག་ག་སོང་རེད་ཟེར་གི་ཡོད་རེད། དེ་ནས་སྐུལ་ཚིག་གི་ནང་གི་ཨིན་ཕི་ནི་ཊིབ་སྦྱར་སྟངས་ལབ་གི་ཡོད་རེད། ཨིན་ཕི་ནི་ཊིབ། ལིན་ཕི་ནི་ཊིབ། ལིན་ཕི་ནི་ཊིབ་ཟེར་ན་ངས་ཁྱེད་ཚོ་གོང་ནས་ལབ་ཚར་ཡིན། ད་ལྟ་བྱ་ཚིག་ཧྲིལ་བོ་དེ་རེད། དཔེ་བཞག་ཡིན་ན་ཙོག་ནས་ཨ་གོ་ཤི། ཕར་གཡས་ཕྱོགས་ས་འཁོར་ད་ཟེར་བཏང་རེད། ཁྱེད་རང་གཡས་ཕྱོགས་ས་འཁོར་ད་ཟེར། ཁྱེད་རང་དང་ཁྱེད་ཚོ་དང་དེ་འདྲ་གཅིག་ར་ཡོད་མ་རེད། གཡས་ཕྱོགས་ས་འཁོར་ད་ལབ་བཞག་རེད། ཕྱོགས་ནས་ཟེར་ཡ་དེ། POUXNEX བྱ་ཚིག་ཧྲིལ་བོ་བྲིས་བཞག་རེད། བྱས་ཙང་འོ་འདུག་སེ་བྲིས་བཞག་ཡིན་ན་ཡང་སྐུལ་ཚིག་ལ་འགྲོ་བཞག་གི་རེད་ཟེར་གི་རེད། དཔེ་བཞག་ན་ཕ་བོང་བདག་ཟེར། ཕ་བོང་བདག་ཟེར་ན་བྱ་ཚིག་ཧྲིལ་བོ་རེད། ཕ་བོང་བདག་བདེ་སེ་བདེ་ཨེ་བདེ་བདེ་བའི་བདེ་ཕོ་ཁ་ལས་བཟུང་ཧྥང་ཟེར། ཕྲུ་གུ་ཟིག་གི་ཆེད་དུ་སེ་བདེ་དང་བདེ་བའི་བདེ་དེ་ཚོ་ཁས་ཤོག་ཨ་ཟེར། ཁ་ཐུག་ག་བཀའ་ཕབ་བཞག་རེད། དེ་གི་མགོ་ན་ཡང་ཁྱེད་རང་ཟེར་ཡ་ཡོད་མ་རེད། བྱས་ཙང་དེ་སྐུལ་ཚིག་ལ་འགྲོ་བཞག་རེད། གང་ལྟར་ཀྱང་ད་ཨིན་ཕི་ནི་ཊིབ་ཡིན་ན་འགྲིག་གི་རེད། ད་ནི་ལིན་པེ་ར་ཊིབ་ཡིན་ན་འགྲིག་གི་རེད། ད་གཉིས་ཀ་གཉིས་ཆ་དེ་མགོ་ན་བཞི། སོ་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 ད་འགྲོ་གི་མ་རེད། ད་ཁྱེད་རང་ཟེར་ཡ་དང་ཁྱེད་རང་ཚོ་ཟེར་ཡ་དང་འོ་དེ་ཚོ་ཚིག་གི་མང་ཚིག་དེ་ཡོང་གི་མ་རེད་ཟེར། ཁ་ཐུག་ག་བྱ་ཚིག་དེ་བེད་སྤྱོད་བཏང་བཞག་གི་རེད་ལ་རེད། དེ་བཏང་ན་ད་སྐུལ་ཚིག་གི་ནང་འགྲོ་བཞག་གི་རེད་ཟེར་གི་རེད། ད་ནི་ད་ཨོ་བི་ལི་ག་ཐུ་ཨ། ཨོ་བི་ལི་ག་ཐུ་ཨ་ལབ་ན་ཡིན་གཅིག་མིན་གཅིག་བྱེད་དགོས་ཡ་དེ། མ་བྱས་ན་ཁྱོད་ཁྲིམས་མ་ཐུག་གི་རེད་ད། བྱས་ཙང་། La ceinture de sécurité est obligatoire. ཁྱོད་མོ་ཊ་ནང་ནས་འགྲོ་དུས་སྒང་ལ་སྐེ་རགས་མ་བརྒྱབ་པ་ཡིན་ན། སྐེ་རགས་དེ་མ་བརྒྱབ་པ་ཡིན་ན། མ་བརྒྱབ་པ་ཡིན་ན་ཟེར་ན་མ་དགོས། སྐེ་རགས་དེ་ཡིན་གཅིག་མིན་གཅིག་ལ་རྒྱག་དགོས་རེད། དེ་ཨོ་བི་ལི་ག་ཐུ་ཨ་རེད། ལ་རེད། དེ་ཡིན་གཅིག་མིན་གཅིག་རྒྱག་དགོས་རེད་ཟེར་གོ་རེད། ཨོ་བི་ལི་ག་ཐུ་ཨ་ཡིན་དང་ན་ཁྱེད་ཨོ་བི་ལི་ག་ཐུ་ཨ་གི་དོན་དག་དེ་མ་བྱས་ན་གཞུང་གི་ཁྲིམས་མ་འགལ་ད་རེད། ཁྱེད་རང་ལ་ཆད་པ་བཅད་གི་རེད། ཨོ་དེ་གི་འོག་ལ་expression de l'interdiction de la défense དེ་གི་ག་རེ་ཟེར་གོ་ཟེར་ན། ད་ཁྱེད་རང་ཚོ་གི་འདི་interdiction ཟེར་ན་ད་ཤེས་པ། interdire ཅིག་ཅིག་ཅིག་interdire ཟེར་གོ་ག་མི་ཆོག་པ་བྱེད་མ་ཆོག་ཉིན་གི་ལས་ཀ་བྱེད་ཡ་ཡོད་མ་རེད་ཟེར་ཡ་དེ་རེད། interdit ཟེར་ན་ཁྲིམས་འགལ་རེད། ད་ནི་de la défense, la défense ནི་སྲུང་སྐྱོབ་རེད། སྲུང་སྐྱོབ་དང་ཁྲིམས་འགལ་གི་སྐོར་དེ་དེ་གི་སྐོར་གི་སྐད་ཆ་བཤད་སྟངས་ཟེར་གི་ཡོད་རེད། དེ་ལབ་དུས་སྒང་ལ་ད་སྔོན་མ་གི་དེ་ནང་ན་il faut བྲིས་ཡོད་ལ། འདི་དགག་སྒྲ་གི་སྐོར་དུ། il ne faut pas ཟེར་ཏེ་དེ་རྗེས་ལ་བྱ་ཚིག l'infinitif བྱ་ཚིག་ཧྲིལ་བོ་དེ་བྲིས་དགོས་གི་ཡོད་རེད་ཟེར་གི་ཡོད་རེད། དཔེ་བཞག་པ་དང་དཔེ་བཞག་ཡིན་ན་il ne faut pas parler au conducteur དེ་ག་ལབ་དགོས་ཟེར་ན། མོ་ཊ་བཏང་འགྲོ་དུས་སྒང་ལ་མོ་ཊ་བཏང་ཡིན་གི་མི་ལ་སྐད་ཆ་ལབ་ཡ་ཡོད་མ་རེད་ལབ་རེད། དེ་ན་ཡང་ཁོ་གི་དེ་གི་ནང་བསམ་བློ་འདྲ་འཁོར་བྱས། ད་ནི་ཉེན་ཁ་མོ་ཊ་བརྡབ་ཡ་གི་ཉེན་ཁ་ཡོད་རེད་ཟེར་གི་ཡོད་རེད། རྡོག་རྡོག་འོ་དེ་དང་ན་ད་ནི་ག་རེ་ཟེར་དགོས་ཟེར་ན། il ne faut pas གི་རྗེས་ལ་l'infinitif ཡོང་གི་རེད། དེ་གི་ནང་གི་l'infinitif དེ་ག་རེ་ཟེར་ན་parler ཟེར་དེ་རེད། PARLER བྱ་ཚིག་ཧྲིལ་བོ་བྲིས་ཆོག་རེད། འོ་འདུག་སེ་བྲིས་འབྲི་དགོས་རེད་ལབ་གི་ཡོད་རེད། Ne pas devoir ཟེར། Ne pas devoir ཟེར་དེ་ལ་ད་ངས་གོང་ནས་ལབ་ཚར་ཡིན། devoir དང་falloir གཉིས་ཀྱི་ཁྱད་པར་ག་རེ་ཡོད་ན། devoir ཡིན་ན་མི་གི་ཚུ་vous ཅན་གོ་དེ་nous ཅན་གོ་དེ་སྦྱར་ན་འགྲིག་གི་རེད། falloir ཡིན་ན་il faut དེ་ཁོ་གཉིས་ཀ་མ་ཚད་je tu ཅན་གོ་དེ་སྦྱར་ཆོག་གི་མ་རེད་ཟེར་ཡ་དེ་རེད། དེ་བཞིན་དུ་ne pas devoir། ནི་པ་དི་བ་ཟེར་དེ། དཔེ་བཞག་ན། ཆུ་ནི་དུ་བ་པ་ཨ་གི་ཏེ་ཨང་གི་ཏ། Arrivé en retard དེ་ཟེར། དེ་ག་རེ་ཟེར་གོ་ནི་ད་མགོ་ཆུ་བཞག་སྟངས་རེད། དེ་གི་དུ་བ་ར་ཨ་བ་གི་གཉིས་ཁྱད་པར་ལྟར། ཆུ་ནི་དུ་བ་པ། དུ་བ་ཟེར་ཡ་དེ་བྱ་ཚིག་དུ་བ་གི་རེད། Arrivé en retard ཟེར། རྗེས་ལུས་ཐེབས་ཡ་ཡོད་མ་རེད་ད། Arrivé ཟེར་ན་སླེབས་པ་རེད། En retard ཟེར་ན་རྗེས་ལུས་རེད། ང་དེ་རིང་ལས་ཀ་རྗེས་ལུས་ཐེབས་སོང་ཟེར་གོ་ནི་རེད། En retard ཟེར་གོ་ནི་དེ་རེད། ད་ལྟ་ཁྱེད་ཚོ་ཕལ་ཆེར་ཤེས་གི་རེད། Arrivé ཟེར་ན་སླེབས་པ་རེད། Arrivé, A R R I V E R ག l'infinitif རེད། བྱ་ཚིག་ཧྲིལ་བོ་རེད། བྱས་ཙང་དེ་གི་དཔེ་བརྗོད་རེད། ཁྱེད་རང་ཡིན་གཅིག་མིན་གཅིག་ག་དེ་ན་རྗེས་ལུས་ཐེབས་ཡ་ཡོད་མ་རེད་ད་ལབ་ཡ་རེད། དེ་ནས་ད་ne pas pouvoir ཟེར་ཡ་དེ་རེད། Pouvoir ཟེར་དེ་ང་ཚོ་བོད་སྐད་ཀྱི་ལབ་ན་ཐུབ་དང་མི་ཐུབ་ཟེར་དེ་རེད། དེ་ད་ང་ཡོང་ཐུབ་ས་རེད། ང་ཡོང་ཐུབ་ས་མ་རེད་ཟེར། ཐུབ་མི་ཐུབ་དེ་ལ་pouvoir ཟེར་གི་རེད། Ne pas pouvoir ཟེར་ན་དེ་ག་འདྲ་ཟེར་རྒྱག་གི་འདུག Vous ne pouvez pas prendre un sens interdit ཟེར་ནི་རེད། འོ་དེ་ཁྱོད་འགྲོ་ཆོག་གི་མ་རེད་ཟེར། འདི་ནས་ཐུབ་གི་མ་རེད་ཟེར་འདྲ་བོ་བྲིས་བཞག་ཡིན་ན་དོན་དག་དེ་ཆོག་གི་མ་རེད་ཟེར་གི་དོན་དག་དེ་རེད། Sens interdit ཟེར་གི། Sens ཟེར་ན་དེ་མོ་ཊ་འགྲོ་དུས་སྒང་ལ་མོ་ཊ་ཡར་འགྲོ་ས་དང་མར་འགྲོ་ས་གཉིས་འདུག་མོ་ཊ་ཡར་འགྲོ་ས་གི་དེ་གི་ནང་ལ་མར་ཡོང་ཆོག་གི་མ་རེད། དེ་དང་ན་དེ་sens interdit ཟེར་གི། Interdit འགྲོ་མི་ཆོག་པ་གི་ལམ་ཀ་དེ་གི་ནང་ཟེར་གི་ཡོད་རེད། Sens interdit ཟེར་ན་འགྲོ་མི་ཆོག་ས་གི་ལམ་ཀ་དེ་གི་ནང་sens interdit ཟེར་གི་རེད། བྱས་ཙང་འདི་ནས་vous ne pouvez pas prendre བྱས་ཙང་འདི་ནས་ཁྱོད་ལམ་ཀ་འགྲོ་མི་ཆོག་ས་གི་དེ་གི་ནང་ལ་འགྲོ་ཐུབ་འགྲོ་ཆོག་གི་མ་རེད། འདི་ནས་prendre ཟེར་གོ་རེད། ལམ་ཀ་ལ་ངས་ལམ་ཀ་ཁེ་ཟེར་གི་རེད། ངས་ལམ་ཀ་ཁེ་ཟེར་གི་རེད། ལམ་ཀ་དེ་འདྲ་ཅིག་ཁེ་ཡིན། དེ་རིང་ལམ་ཀ་འདི་ཁེ་ཡོང་བ་ཡིན། དེ་རིང་ལམ་ཀ་འདི་གི་ནང་ལམ་ཀ་འདི་བརྒྱུད་ཅི་ཡོང་བ་ཟེར་རེད། ཁ་མ་དེ་ངས་ལམ་ཀ་དེ་རིང་འདི་ཁེ་ཅི་ཡོང་བ་ཡིན་ཟེར་གི་རེད། ཁོ་རང་ཚོ་གི་ཁ་ཆ་ཤ་དང་བྱས་ཙང་ཁྱེད་ད་interdit གི་sens interdit འགྲོ་མི་ཆོག་ས་གི་ལམ་ཀ་དེ་ཁེ་ཆོག་གི་མ་རེད་ད་ལབ་པ་རེད། དེ་ནས་ད་l'impératif négatif ཟེར་ནི་རེད། L'impératif ཟེར་ན་སྐུལ་ཚིག་རེད། Négatif ཟེར་ན་དགག་ཚིག་རེད། དགག་ཚིག་རེད། Ne buvez pas d'alcool. Ne sortez pas. ཆང་མ་འཐུང་། དེ་ནས་ཕྱི་ལོགས་མ་འགྲོ་ལབ་རེད། དེ་ནས་infinitif négatif ཟེར་ནི་རེད། བྱ་ཚིག་ཧྲིལ་བོ་ཟིག་གི་གཞུག་ག་མཉམ་དུ་དགག་སྒྲ་སྦྱར་དགོས་ན་ག་འདྲ་ཞིག་སྦྱར་དགོས་རེད་ན། Ne pas parler au conducteur. དེ་ནས་མོ་ཊ་བཏང་མཁན་ལ་སྐད་ཆ་མ་བཤད་ཟེར་བ་རེད། Infinitif ག་རེ་ག་རེ་དེ་parler ཟེར་ཡ་དེ་རེད། དེ་དགོངས་དག་གོང་མ་དེ་ངས་དེ་ཟེར་བརྗེད་ཤག Impératif négatif ཟེར་སྐུལ་ཚིག་གི་ནང་གི་དགག་སྒྲ་དེ། ག་སྐུལ་ཚིག་དགག་སྒྲ་ག་རེ་ཅིག་ལོག་སོང་བ་དེ་ན། tu, nous, vous ཟེར་ཡ་དེ་ཡོད་མ་རེད། ཐད་ཀར་ne buvez pas d'alcool. Ne sortez pas. འདི་གི་ནང་ན་mais གཅིག་ཡ་ཡོད་མ་རེད། བྱས་ཙང་ཁོ་impératif ཆགས་སོང་བ་རེད། དེ་ནས་དེ་གི་འོག་མ་དེ་infinitif négatif ཟེར། Infinitif négatif ཟེར་ན་ཆི་ཟེར་གོ་ཟེར་ན། བྱ་ཚིག་ཧྲིལ་བོ་ཡོད་རྒྱུ་གི་དགག་སྒྲ་ཟེར་བཏང་ནི་རེད། བྱས་ཙང་བྱ་ཚིག་ཧྲིལ་བོ་དེ་parler ཟེར་ཡ་དེ་རེད། Ne pas parler au conducteur ཟེར་ཡ་དེ་གི་parler ཟེར་ཡ་དེ་infinitif ཆགས་སོང་བ་རེད། ད་infinitif ཟེར་ན་བྱ་ཚིག་ཧྲིལ་བོ་དེ་རེད། དེ་གི་རྗེས་ལ་དེ་interdit défendu ཟེར་གི་རེད། Interdit ཟེར་ན་ད་ཤི་ག་ཁྲིམས་འགལ་གི་རིགས་དེ་རེད། Défendu ཟེར་ན་སྲུང་སྐྱོབ་གི་རིགས་རེད། ཁྲིམས་འགལ་དང་སྲུང་སྐྱོབ་ཟེར་བཏང་ནི་རེད། Les chiens sont interdits dans les magasins ཟེར། ཁྱི་ར་དང་དེ་ཚོང་ཁང་ནང་ཁྲིད་སོང་ན་ཆོག་གི་མ་རེད། Interdit རེད་ཟེར་བཏང་ནི་རེད། ཁྲིམས་འགལ་རེད་ཟེར་བཏང་ནི་རེད། ཚོང་ཁང་ནང་ཁྱི་ཁྲིད་ཆོག་གི་མ་རེད་ཟེར་བཏང་ནི་རེད། དེ་ནས་le chien, pardon, le chewing-gum à l'école est défendu. ཨོ། སློབ་གྲྭ་རང་གི་ནང་ནས་ད་ཕ་གི་ཟེར་གོ་ནས་སློབ་ཕྲུག་དེ་ཚོ་ལ་chewing-gum ཟ་ཡ་འཐུང་ཆུ། ང་ཚོ་འཐུང་ཆུ་ཟེར་གི་མི་འདུག་འཐུང་ཆུ་འདི་ལ་ཟེར་གི་མི་འདུག་ཨོ་དེ་སྲུང་སྐྱོབ་ཀྱི་ཆེད་དུ། ཚང་མ་གི་སྲུང་སྐྱོབ་ཀྱི་ཆེད་དུ་བཀག་བཞག་ཡོད་རེད་ལབ་རེད། ཨོ་དེ་ནས་དེ་གི་འོག་ལ་interdit ཟེར་ཡ་ཞིག་དང་། Interdiction de ཟེར་དེ་ཕར་ཕྱོགས་défense de ལབ་འདུག་བ། དེ་གི་ག་རེ་ལབ་དགོས་རེད་ཟེར་ན། སྐད་ཆ་བཤད་ན་དེ་བཤད་སྟངས་གཉིས་ཡོད་རེད་ཟེར་གོ་རེད། Interdit ཟེར་འདུག་ཟེར་ར། Interdiction ཟེར་འདུག་ཟེར་རེད་ཟེར་གོ་རེད། ད་ག་ནང་གི་défendu ཟེར་འདུག་ཟེར་ར། Défense ཟེར་འདུག་ཟེར་གཉིས་ཡོད་རེད། གལ་ཏེ་ཁྱེད་ཚོ་ཚིག་ ཨན་ཏེ་དིག་སི་ཡོང་ཟེར་ཡ་དེ་བེད་སྤྱོད་བཏང་ན་དེ་གི་རྗེས་ལ་ཡིན་གཅིག་མིན་གཅིག་དི་ཟེར་ཡ་དེ་སྦྱར་དགོས་རེད། དེ་བཞིན་དུ་དེ་ཧྥང་སི་ཟེར་བཏང་ན་ཡང་དེ་ཧྥང་སི་གི་གཞུག་ལ་དི་ཟེར་ཡ་དེ་སྦྱར་དགོས་རེད། ང་ཚོ་ནི་པ་དི་ཕོ་བི་ལམ་ཟེར་དུས་གང་ལ་པ་དེ་གི་རྗེས་ལ་དི་ཞིག་སྦྱར་དགོས་གོ། འོ་དེ་བཞིན་དུ་རེད་ཟེར་གི་ཡོད་རེད། ཨིན་ཏེ་དིག་སི་ཡོང་དི། ཕྱོགས་ནས་ལྡོག་པ་དུ་ཟེར། གཡས་ཕྱོགས་ས་ལ་འཁོར་ན་འགྲིག་གི་མ་རེད་ཟེར། ཁྲིམས་ཀྱི་གྲས་ལ་རེད། བྱས་ཙང་འདི་ཨན་ཏེ་དིག་སི་ཡོང་ཡིན་ཙང་ཁོ་གི་རྒྱབ་ལོགས་འདི་ཟིག་བྲི་དགོས་རེད་ཟེར་གོ་རེད། ད་ནི་ད་དེ་ཧྥང་སི་དི་ཧྥུ་མེ་ཟེར། ཐ་མག་འཐེན་ན་འགྲིག་གི་མ་རེད། ད་སྲུང་སྐྱོབ་ཀྱི་ཆེད་དུ་ཡིན་ལ་རེད། ད་ནི་དེ་ཧྥང་སི་ཟེར་བྲིས་བཞག་ཙང་དེ་གི་རྗེས་ལ་འདི་ཟིག་བྲིས་བཏང་རེད། དེ་ཧྥང་སི་ཟེར་བྲིས་བཏང་ན་ཡིན་གཅིག་མིན་གཅིག་དེ་རྗེས་ལ་འདི་དགོས་གི་རེད། ཨན་ཏེ་དིག་སི་ཡོང་ཟེར་བཏང་དེ་ཡིན་གཅིག་མིན་གཅིག་དེ་གི་རྒྱབ་ལོགས་དེ་འདི་ཟིག་བྲིས་དགོས་གི་རེད་ཟེར་གོ་རེད། འོ་ད་ནི་དེ་གི་འོག་ལ་ཨ་ཝག་བི་བཟུང་བ་འདི། ཕུ་ལུ་སི་ནོ་ཨུ་ཨིན་ཕི་ནི་ཊིབ་ཟེར་གི་རེད། ད་འདི་ད་ནང་ལ་བཤད་སྟངས་རེད། ད་དེ་ཡང་གཅིག་འདི་ལེབ་བྱ་ཡང་གཅིག་བཤད་བཞག་གོ། ད་དེ་གི་ཡིན་པ་དེ་ད་འོག་གི་དཔེ་བརྗོད་དེ་ལ་ཚོགས་ན་འགྲིག་གི་ཡོད། བི་བཟུང་བ་འདི་ཟེར་ན་ག་རེ་ཟེར་གོ་རེད་ཟེར་ན། བི་བཟུང་བ་འདི་ཟེར་ན་དགོས་གི་འདུག་ཟེར་གི་རེད། ང་དེ་ནས་ཅིག་དགོས་གི་འདུག་ཟེར་མི་འདོད། འོ་དེ་རེད། དེ་ལ་ལབ་སྟངས་ཞི་བི་ཟེར་ཡ་ཞིག་ཡོད། དོན་དག་གཅིག་རེད། ཞི་བི། ཞི་བི་འདི་གི། ཞི་བི་བཟུང་བ་འདི། ཞི་ཨང་བི་འདི་ཟེར། འོ་དེ་གི་ད་ཁོ་རང་ཚོ་རིམ་པས་རིམ་པས་ང་དགོས་གི་འདུག་ཟེར་ཡ་དེ་ལ་ཚད་རིམ་པས་རིམ་པས་རིམ་པས་མང་ཞིག་ཡོད་རེད། ཞི་བི་བཟུང་བ་ཟེར་ན་ཚད་རིམ་པ་དེ་གསུམ་པ་དེ་རེད། ཞི་ཨང་བི་འདི་ཟེར་ན་ཚད་རིམ་པ་བཞི་པ། འོ་འདུག་སེ་ཅིག་འགྲོ་གི་རེད། ཡིན་པ་དེ་ག་རེ་ཟེར་དགོས་ཟེར་ན་ང་འདི་འདྲ་ཞིག་དགོས་གི་འདུག་ཟེར་ཡ་དེ་རེད། ཡིན་ན་ཡང་དེ་ལབ་དུས་སྒང་ལ་འདི་ནས་ཨ་བ་ཧི་བི་བཟུང་བ་འདི་ཟེར་ཡ་དེ་དོན་དག་ག་རེ་ཟེར་ན། ཞི་སུའི་བི་བཟུང་བ་འདི་ཟེར་གི་མ་རེད། ཞེ་ཟེར་ཨ་བ་བེད་སྤྱོད་གཏོང་དགོས་རེད། ཞེ་བི་བཟུང་བ་འདི་ཟེར། ད་ནི་དེ་གི་རྗེས་ལ་ཞེ་བི་བཟུང་བ་ཟེར་ལབ་དགོས་རེད་ལབ་རེད། ད་གང་ལྟར་ཀྱང་ཞི་སུའི་བི་བཟུང་བ་ཟེར་ཉན་གི་མ་རེད། ཞེ་བི་བཟུང་བ་ཟེར་ལབ། དེ་གི་རྗེས་ལ་ཡང་མིན་ན་མིང་ཚིག་ཅིག་དགོས་གི་ཡོད་རེད། དེ་མིན་ན་བྱ་ཚིག་ཡིན་པ་ཡིན་ན་བྱ་ཚིག་དེ་ལིན་ཧྥི་ནི་ཊིབ་ཡིན་གཅིག་མིན་གཅིག་ཡིན་དགོས་གི་ཡོད་རེད། ལིན་ཧྥི་ནི་ཊིབ་ཟེར་ན་བྱ་ཚིག་ཧྲིལ་བོ་ཟེར་ཡ་དེ་རེད། Exprime la nécessité འདི་ཡིན་གཅིག་མིན་གཅིག་འགྲོ་དགོས་གི་ཡོད་རེད། ད་འདི་མ་སོང་ན་འགྲིག་གི་མེད་པ། ད་བཤད་སྟངས་གི་ལ་ཀ་ཡིན་གཅིག་མིན་གཅིག་འདི་འགྲོ་དགོས་རེད་ལ། ཞེ་བི་བཟུང་བ་འདི་ཝ་ཀང་སི་ཟེར། ང་གུང་སེང་གཅིག་འགྲོ་དགོས་གི་འདུག་ཟེར། ད་ནི་རྡོག་རྡོག་ག་རེ་བཤད་དགོས་ན། ཞེ་ཟེར་ཡ་དེ་གི་ཨ་བ་ཀ་བཤད་དགོས་རེད། གང་ལྟར་ཀྱང་ཞི་སུའི་ཟེར་འབྲི་ཉན་གི་མ་རེད། ཞེ་ཟེར་བྲིས་དགོས་གི་རེད་ཟེར། རྡོག་རྡོག་དེ་དེ་རེད། བྱས་ཙང་གོང་ནས་ཨ་བ་ཧི་བི་བཟུང་བ་འདི་ཟེར་འོ་འདུག་སེ་བྲིས་རེད། དེ་རྗེས་ལ་ནོང་ཞིག་དགོས་གི་ཡོད་རེད་ཟེར། ནོང་ཟེར་ཡ་དེ་ཝ་ཀང་སི་ཟེར་དེ་ནོང་རེད། མིང་ཚིག་རེད། མིང་ཚིག་ཡིན་ཙང་ཝ་ཀང་སི་བྲིས་བཞག་རེད། ད་དེ་ཚོ་ཧ་གོ་གི་འདུག་བ། མོ་ཨོ་སི་ཟེར། མོ་ཨོ་སི། ཞིང་ནས་བུ་ཧེ་མོ་བི་བཟུང་བ་ཟེར། ང་ད་ག་ནང་བཞིན་ཡིན། ཞིང་ཟེར། ཞི་ཟེར་དེ་དེ་ཚེག་བཞག་ཨི་ཨིན་བྲིས་བཞག་ཨང་ཟེར་གན་གི་ག་རེ་ལབ་པ་དང་ཝ་ཀང་སི་བསྟན་དགོས་པ་རེད། བོད་པ་གི་ང་ཚོ་གི་ཐ་སྙད་འདས་མ་ཐག་པ་ཟེར་ཏེ། ཨོ་ང་ར་དེ་འདྲ་ཞིག་དགོས་གི་ཡོད་ཟེར་གི་དེ་རེད། ཨོ་ང་ར་དེ་འདྲ་ཞིག་དངོས་གནས་དྲང་གནས་དགོས་གི་འདུག་ལ། དེ་འདྲ་ཞིག་ག་རེ་ཟེར་གི་ན་ཝ་ཀང་སི་ལབ་གི་ཡོད་རེད། ཨོ་ང་ཝ་ཀང་སི་ཟིག་དགོས་གི་འདུག་ལ། དེ་ག་ལ་གཞན་པ་དེ་གི་ང་ར་ད་ག་ནང་བཞིན་ང་ར་དེ་འདྲ་ཞིག་དགོས་གི་འདུག་ལབ་བཞག་རེད། ད་ད་ཟེར་ན་ཧ་གོ་འདུག་དེ་ནས་les enfants sont བི་བཟུང་བ་འདི་བུ་ཇེ་ཟེར། བུ་ཇེ་ཟེར་ག BOUGER གང་གི་ན་ལིན་ཧྥི་ནི་ཊིབ་ཟེར་གི་རེད། བྱ་ཚིག་ཧྲིལ་བོ་རེད། བྱས་ཙང་ཡང་མིན་ན་མིང་དགོས་རེད། ཡང་མིན་ན་བྱ་ཚིག་ཧྲིལ་བོ་དགོས་ཟེར་གི་དེ་གི་གཉིས་པ་དེ་གི་དཔེ་བརྗོད་དེ། སྤུ་གུ་ཚོ་ལ་སྤུ་གུ་ཚོ་རྟག་པར་ཁོ་ཚོ་འགུལ་སྐྱོད་རྒྱག་གི་འདུག་དགོས་གི་རེད་ལབ་གི་རེད། སྤུ་གུ་ཞིག་ལྷོད་ལྷོད་བྱས་བསྡད་ཐུབ་གི་མ་རེད། སྤུ་གུ་ཟེར་དེ་ག་དུས་ན་འགུལ་སྐྱོད་རྒྱག་གི་འདུག་དགོས་གི་རེད་ཟེར་གི་ཡོད་རེད། དགོངས་དག་དེ་དྲི་བ་དེ་དགོས་གི་རེད་པས་ཟེར་ན་ར། དེ་གི་ལན་ལ་oui, ils en ont besoin ཟེར་ན། Oui ཁོ་ཚོ་ལ་དེ་དགོས་གི་རེད་ལབ་བཞག་རེད། དེ་གི་འོག་ལ་observer ཟེར། ངེས་པར་དུ་ཟེར། ཤེས་དགོས་པ་ཟིག་ལ་ཟེར། Ici ཟེར། འདི་ནས་ཟེར། Un ཟེར་གི་འདུག UN un ཟེར་ཡ་དེ་remplaçant un nom ou un verbe ཟེར། དེ་ནས་UN དེ་གི་ཡང་མིན་ན་མིང་ཚིག་ཞིག་གི་ཚབ་བྱེད་དགོས་རེད། ཡང་མིན་ན་བྱ་ཚིག་ཞིག་གི་ཚབ་བྱེད་གི་ཡོད་རེད་ལབ་རེད། འོ་ང་ར་དེ་འདྲ་ཞིག་དགོས་གི་ཡོད་ཟེར་གི་གོང་གི་ཚིག་དེ་དང་། འོ་ཁོ་ཚོ་དེ་དགོས་གི་རེད་ཟེར་གི་དེ་ཟེར་གི་UN དེ་གི་སྐབས་དེ་ལ་UN དེ་གི་ཡང་མིན་ན་མིང་ཞིག་གི་ཚབ་བྱེད་དགོས་རེད། ཡང་མིན་ན་བྱ་ཚིག་ཅིག་གི་ཚབ་བྱེད་གི་ཡོད་རེད་ལབ་གི་ཡོད་རེད། འོ་དེ་ནས་les phrases, phrases phrase བ་དང་། phrase ཟེར་ན་ཚིག་གྲུབ་ཟེར་གི་ཡོད་རེད། hypothétique ཟེར་ན་ག་རེ་ཟེར་དགོས་ན། གལ་ཏེ་ཟེར་དགོས་ན། ཚིག་གྲུབ་ཟེར་གི་ནང་ན་གལ་ཏེ་ཟེར་ཡ་ཞིག་མི་འདུག་ཡ། ང་ཚོ་གལ་ཏེ་འདུག་སེ་བྱས་བཞག་ཡ་ན། གལ་ཏེ་འདུག་སེ་བྱས་བཞག་ཡ་ན་ཟེར་ཡ་ཞིག་མི་འདུག་ཡ། དེ་ལ་དེ་གི་ཚབ་ལ་ཧྥ་རན་སི་གི་si ཟེར་གི་རེད། SI si ཟེར་གི་རེད། si ཅིག་ཅིག་ཅིག་ཅིག si ཉིག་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 ཟེར་ཡ་ད་ཡིན་པ། དེ་ག་རེ་ཟེར་དགོས་ན། གལ་ཏེ་ཟེར་ཡ་དེ་རེད། ད་གལ་ཏེ་ཅིག་ཅིག་ཅིག་ཟེར། ད་མིང་ཚིག་ཟེར་གི་ནང་གལ་ཏེ་ཟེར་ན་དེ་ག་འདྲ་སེ་བྲིས་དགོས་རེད་ལབ་ཡ་ཡིན་ན། དཔེ་བཞག་ན། Si les enfants sont sains, donnez-leur un fruit ཟེར་ནི་རེད། དེ་ག་རེ་ཟེར་དགོས་ན། གལ་ཏེ་ཕྲུ་གུ་ཚོ་གྲོད་ཁོག་ལྟོགས་པ་ཡིན་ན། ཁོ་རང་ཚོ་ལ་ཤིང་ཏོག་བྱིན་དགོས་ལབ་པ་རེད། Leur, donnez-leur ཟེར་ན་ཁོང་ཚོ་ལ་ཟེར་ཡ་དེ་རེད། Un fruit ཟེར་ན་ཤིང་ཏོག་ཟེར་གི་རེད། ཤིང་ཏོག་ད་རྡོག་རྡོག་ཆི་ཟེར་ན། དེ་གི་ནང་ནས་si ཟེར་ཡ་གལ་ཏེ་དགོས་རེད། གལ་ཏེ་ཟེར་ན། གལ་ཏེ་ཕྲུ་གུ་ཚོ་ལམ་ཁ་ནས་ལྟོགས་པ་ཡིན་ན། གྲོད་ཁོག་ལྟོགས་པ་ཡིན་ན། ཁོ་རང་ཚོ་ལ་ཤིང་ཏོག་ཞིག་སྤྲད་དགོས་ཟེར། འོ་དེ་གི་si ཟེར་གང་ཟོ་གི་གལ་ཏེ་ཟེར་བེད་སྤྱོད་བཏང་ཡ་དེ་དེ་འདྲ་ཞིག་རེད། Si votre téléphone sonne, ne répondez pas ཟེར། གལ་ཏེ་ཁྱེད་རང་གི་ཁ་པར་གྲགས་བཞག་ཡིན་ན། ཁ་པར་འདྲ་འབྱོར་བ་ཡིན་ན་མ་ལེན་དགོས་ཟེར་ཡ་དེ་རེད། འོ་ད་si ཟེར་ཡ་དེ། གལ་ཏེ་ཟེར་དེ་ཧྥ་རན་སི་གི་ཚིག་གི་ནང་བེད་སྤྱོད་བཏང་སྟངས་དེ་འདྲ་ཞིག་རེད་ཟེར་གི་ཡོད་རེད། དགོངས་དག་ད་ནི་སྐར་མ་15ཟིག་ཅིག་སྒུག་རོགས་བྱེད་དགོས། ང་དེ་ནི་དོན་དག་གཞན་པ་ཟིག་སླེབས་སོང་། ང་ཡིན་གཅིག་མིན་གཅིག་འདི་གི་སྒོ་ཁ་འདི་ཅིག་འགྲོ་དགོས་སོང་། སྐར་མ་15ཟིག་ཁ་ནས་ད་ངས་འདི་འཕྲོ་མ་འདི་སློབ་ཁྲིད་བྱེད་དགོས། དགོངས་དག་ད་ནི་ད་avoir plus nom invariable ཟེར་ཡ་དེ་རེད། དེ་གི་ག་རེ་ལབ་དགོས་རེད་ཟེར་ན་ད། avoir བྲིས། དེ་གི་རྗེས་ལ་min བྲིས། དེ་གི་རྗེས་ལ་min ད་འགུལ་སྐྱོད་མེད་རྒྱུ་འགྱུར་བ་མེད་རྒྱུ་དེ་མོ་ཟིག་འབྲི་གི་རེད་ཟེར་གི་རེད། ད་རྡོག་རྡོག་ཆི་ཟིག་ཟེར་དགོས་རེད་ཟེར། ག་རེ་ལབ་དགོས་རེད་ཟེར་ན། Les enfants sont faim et sont soif et sont besoin de s'arrêter. ཕྲུ་གུ་ཚོ་སྐོམ། ཕྲུ་གུ་ཚོ་གྲོད་ཁོག་ལྟོགས། ཕྲུ་གུ་ཚོ་ཁ་སྐོམ། འོ་དེ་བྱས་ན་ཁོ་རང་ཚོ་ཡིན་གཅིག་མིན་གཅིག་ལམ་ཁ་ནས་བསྡད་དགོས་གི་རེད་ཟེར་གི་ཡོད་རེད། ལམ་ཁ་ནས་འདུག་དགོས་གི་རེད་ཟེར། ལམ་ཁ་ནས་ངལ་གསོ་རྒྱབ། དེ་ནས་ཟ་ཡ་འདྲ་དེ་ཟ། བཏུང་ཡ་འདྲ་དེ་ཟ། བཏུང་། འོ་དེ་ཚོ་བྱེད་དགོས་གི་རེད་ཟེར་གི་ཡོད་རེད། འདི་གི་ནང་ན། ཡིན་ན་ཡང་རྩིབ་དེ་ནས་རྟགས་སེམས་ཆུང་བྱེད་དགོས་ཡ་གི་རྟགས་ཤིག་བརྒྱབ་འདུག Il n'y a pas de l'article devant le nom ཟེར། ཡིན་ན་ཡང་མིང་ཚིག་གི་སྔོན་ན་la, le, les, un, de, des ཅང་འོ་དེ་འདྲ་དེ་འདྲ་ཅིག་ཡོད་མ་རེད་ཟེར་གི་ཡོད་རེད། དེ་ནས་ང་ཚོ་གོང་གི་ཚིག་གྲུབ་དེ་གི་ནང་ད། L'enfant faim ཟེར་གི། Faim ཟེར་ན་min རེད། La faim ཟེར་གི། Soif ཟེར་ན་min རེད། La soif ཟེར་གི་རེད། ཡིན་ན་ཡང་འདི་ནི། Les enfants sont la faim, la soif ཟེར། འོ་དེ་ཚོ་གཅིག་མ་རེད་ཟེར་གི་ཡོད་རེད། འདི་གི་སྐབས་སུ་la ཟེར། Faim དང་soif འོ་འདི་ཚོ་གི་མདུན་ལ་ད་ལྟ་གི་article ཟེར་ན་la, le, les, des, de, de, un, une ཟེར་ཡ་དེ་རེད། འོ་དེ་འདྲ་གཅིག་ལ་གཅིག་དགོས་གི་མ་རེད་ཟེར་གི་ཡོད་རེད། La différence entre plusieurs et quelques ཟེར་གི་རེད། Plusieurs ཟེར་ན་མིང་ཚིག་རེད། Quelques ཟེར་ཡ་དེ་ར་ཡང་རྗེས་ལ་s ཟེར་འདུག་བ། དེ་ར་མིང་ཚིག་རེད། མང་པོ་གི་དོན་དག་རེད། འོ་དེ་རིང་གཉིས་ཀྱི་དེ་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་གི་ཡོད་རེད། La différence ཟེར་ན་ཁྱད་པར་རེད། Entre ཟེར་ན་དེ་བར་ལོགས་ལ་ཟེར་གི་རེད། Plusieurs དང་quelques ཟེར་ཡ་དེ་རེད། Quelques ཟེར་ཡ་དེ་དང་plusieurs ཟེར་ཡ་དེ་གཉིས་ཀྱི་བར་ལོགས་ལ་ཁྱད་པར་ག་རེ་ཡོད་རེད་ཟེར་གི་ཡོད་རེད། Voici quelques conseils pour votre voyage. Voici ཟེར་ན་འདི་ན་ཟེར་གི་རེད། འོ་འདི་ན་ཟེར། ཁྱེད་རང་ཚོ་གི་འདི་vacances, voyage དེ་འགྲིམ་འགྲུལ་བྱེད་ཡ་ཡིན་ན་དེ་ལ་བསླབ་བྱ་ཁ་ཤས་ཤིག་ཡོད་ཟེར་གི་ཡོད་རེད། Quelques ཟེར་དེ། དེ་ནས་j'ai vu il y a quelques minutes ཟེར་གི་རེད། ད་གི་ཁྱེད་རང་ཚོ་བསླབ་བྱ་རྒྱག་དགོས་ཡ་དེ་ད་ལྟ་སྐར་མ་ཁ་ཤས་ཀྱི་སྔོན་ལ་ངས་མཐོང་སོང་ཟེར་ཡ་དེ་རེད། ད་ནི་ད་quelques ཟེར་དེ་ད་idées de quantité peu important, trois ou quatre conseils, trois ou quatre minutes. ད་ནི་ད་conseil ཟེར་དེ་གང་ལ་ར། མང་པོ་ཡོད་མ་རེད་དེ། གསུམ་ནས་བཞི། Quelques ལབ་ན་གསུམ་ནས་བཞི། ནི་སྐར་མ་ར་གསུམ་བཞི་ཟིག་གི་སྔོན་ཟེར་ཡ་འདྲ་བོ། ད་ཅིག་གསུམ་ནས་བཞི་གི་བར་ལོགས་བར་དེ་ན་ད་quelques ཟེར་འོ་དེ་ཟེར་ལབ་གི་རེད། འོ་ད་འདི་ངས་སྐར་མ་བཞི་གི་སྐར་མ་ཁ་ཤས་གི་སྔོན་ལ། སྐར་མ་གསུམ་བཞི་གི་སྔོན་ལ་ད་ནི་དེ་སྐད་ཆ་གོ་སོང་། འདི་ནི་ཁྱེད་རང་ཚོ་ལ་བསླབ་བྱ་རྒྱབ་ཡ་ཞིག་ཡོད་ཟེར་གི་རེད། རྡོག་རྡོག་ག་རེ་ཟེར་གི་ཡོད་ན། Quelques ཟེར་ཡ་དེ་གི་ གསུམ་ནས་བཞི་གི་བར་ལོགས་དེ་མོ་ཟིག་མ་གཞི་མང་པོ་མང་པོ་བསྟན་གི་མ་རེད་ཟེར་གི་ཡོད་རེད། དེ་ནས་ད་Il y a plusieurs millions de voitures sur les routes et sont plusieurs enfants. འདི་ནི་ག་ཚོད་ལམ་ཁ་གི་སྟེང་ན་ད་མོ་ཊ་ས་ཡ་མང་པོ་འགྲོ་གི་འདུག་ཟེར། སྦུ་གུ་ར་དཔེ་མང་པོ་འདུག་ཟེར་གོ་རེད། དེ་ག་ད་ག་རེ་ཟེར་གོ་ན། ཨོ་plusieurs ཟེར་བཏང་ན་ད་millions ཟེར་ཡ་འགྲོ་དང་ད་དཔེ་མང་པོ་ལ་ད་plusieurs ཟེར་གི་མིང་ཚིག་དེ་བེད་སྤྱོད་གཏོང་གི་རེད། quelques ཟེར་ཡ་དེ་གསུམ་ནས་བཞི་ན་མ་གཞི་དེ་གསུམ་བཞི་ད་ལྔ་དྲུག་དེ་ལ་མ་གཏོགས་བེད་སྤྱོད་གཏོང་གི་མ་རེད་ཟེར་གི་ཡོད་རེད། ད་རྡོག་རྡོག་དེ་གི་འོག་ལ་plusieurs, idée de quantité limitée, mais plus grand que quelques ཟེར། དོན་དག་ག་རེ་ཟེར་དགོས་དང་། འདི་གི་idée འདི་ད་འདི་གི་བཤད་སྟངས་འདི་ཟེར། ད་འདི་གི་ཐབས་ཤེས་འདི་ཟེར་དགོས་ར། de quantité, quantité limitée ཟེར་ན། གྲངས་ཀ་དེ་ལ་མ་མཐར་ཉུང་ཉུང་ཡིན་ན་ཡང་ཟེར། Plus grand que avec quelques། དེ་ཚོ་ཉུང་ཉུང་ཡིན་པ་ཡིན་ན་ཡང་quelques ཟེར་ཡ་དང་plusieurs གཉིས་ཀ་བེད་སྤྱོད་བཏང་བཞག་ན་ནམ་རྒྱུན་plusieurs ཟེར་ཡ་དེ་ཡིན་གཅིག་མིན་གཅིག་quelques ལས་མང་བ་དགོས་གི་ཡོད་རེད། ཚིག་གྲུབ་གཅིག་ནང་quelques དང་plusieurs གཉིས་སླེབས་སོང་བ་ན་plusieurs ཟེར་ཡ་དེ་quelques ཟེར་ཡ་དེ་ལས་མང་བ་དགོས་གི་རེད་ཟེར་གི་ཡོད་རེད། ཨོ་དེ་ནི་ད་vocabulaire ཟེར། vocabulaire ཟེར་ན་ཆི་ཟིག་སོང་ཡ། མིང་ཚིག་ཟེར་གོ་རེད། ཚིག་སྐད་ཆ་ཟེར་གོ་རེད། དེ་ལ་attention ཟེར། arrivé ཟེར་ཡ་བྲིས་འདུག arrivé ཟེར་ཡ་དེ་l'infinitif རེད། བྱ་ཚིག་ཧྲིལ་བོ་རེད། དེ་ལ་མིང་ཚིག་གིས་བྲིས་ན་l'arrivée ཟེར་དེ་འགྲིག་གི་རེད། Mais partir ཟེར་ན་l'infinitif རེད། དེ་མིང་ཚིག་གིས་བྲིས་ན་le départ ཟེར་དེ་བྲིས་གི་རེད་ཟེར་གོ་རེད། དེ་གཉིས་ཀྱི་ཁྱད་པར་ག་རེ་ཟེར་གོ་རེད་ཟེར་ན། l'arrivée ཟེར་ན་mot རེད། mot ཡིན་ཙང་དེ་ལ་arrivé གི་དེ་གི་རྗེས་ལ་e གཉིས་ཡོད་བཏང་རེད། དེ་ནས་le départ, départ ཟེར་ཡ་དེ། partir ཟེར་ཡ་དེ་faux ཡིན་ཙང་le départ ཟེར་བཏང་རེད། ད་arrivé, arrivée, départ, le départ ཟེར། འོ་དེ་ཚོ་བྲིས་བཏང་རེད་ཟེར་ཡ་དེ་རེད། དགོངས་དག་ད་ཟེར་ན་མ་རེད་གོ། Arriver, l'arrivée ཟེར་འབྲི་དགོས་རེད། Partir, le départ ཟེར་འབྲི་དགོས་རེད་ལབ་ཡ་རེད། ད་དེ་དོན་དག་དེ་རེད། Des samedis de toutes les couleurs ou presque. ད་ཟེར་ན་ད་samedi གི་ཉི་མ་ལམ་ཁ་གི་ཁ་དོག་བཤད་གི་ཡོད་རེད། ཆ་ཚང་བཤད་གི་ཡོད་རེད། ཆ་ཚང་མ་བཤད་ན་ར་presque ཟེར་ན་ཕལ་ཆེར་ཆ་ཚང་བཤད་གི་རེད། བྱ་བ་ཡིན་ན་ཟེར་གི་ཡོད་རེད་ད། Un samedi vert ཟེར་གི་རེད། Pas de problème, il n'y a pas beaucoup de, il n'y aura pas beaucoup de voitures sur la route ཟེར། ཨོ་samedi vert རེད་ཟེར་ན་ལྗང་ཁུ་ཟེར་གི། samedi ལྗང་ཁུ་རེད་ཟེར། samedi ལྗང་ཁུ་རེད་ཟེར་ན་ག་རེ་ཟེར་གི་རེད་ཟེར་ན། Pas de problème ཟེར། ཉེན་ཁ་མི་འདུག་ཟེར། ལམ་ཁ་ན་མོ་ཊ་མང་པོ་མི་འདུག་ཟེར་གི་ཡོད་རེད་ཟེར། ད་དཔེ་ལམ་སྟོང་པ་འདྲ་བོ་རེད་ཟེར། ལམ་ཁ་ན་ཉེན་ཁ་མི་འདུག་ཟེར་གི་ཡོད་རེད་ཟེར་གི་ཡོད་རེད། Un samedi rouge, orange ཟེར་གི་རེད་ཟེར། samedi orange ཟེར་ཚིག་དང་orange གི་ད་ལམ་ཁ་ཆགས་ཟེར་གི་ཡོད་རེད། Trafic pas difficile mais prudence ཟེར། མོ་ཊ་ཞེ་དྲག་མང་པོ་མི་འདུག་ཟེར། ཡིན་ན་ཡང་ལམ་ཁ་ནས་ཕར་འགྲོ་དུས་སྒང་ལ་གཟབ་གཟབ་བྱེད་དགོས་ལབ་རེད། trafic ཟེར་ན་ལམ་ཁ་གི་ཕར་གི་འགྲིམ་འགྲུལ་དེ་རེད། འགྲིམ་འགྲུལ་དེ་ན་trafic ཟེར་གི་རེད། Pas trop difficile ཟེར། དཔེ་དཀའ་ངལ་ཆེན་པོ་མ་རེད་ཟེར། ཡིན་ན་ཡང་prudence སེམས་ཆུང་བྱེད་ཟེར། གཟབ་གཟབ་བྱེད་ལབ་རེད། དེ་འདྲ་un samedi rouge, samedi rouge ཟེར་ན་attention, il y aura beaucoup de voitures sur les routes ཟེར། འོ་ད་rouge ཟེར་གོ་རེད། ག་རེ་ཟེར་གོ་རེད་ཟེར་ན། གཟབ་གཟབ་བྱེད་མ་ཟེར། ལམ་ཁ་ན་མོ་ཊ་དཔེ་མང་པོ་འདུག་ཟེར་གི་ཡོད་རེད་ཟེར་གི་ཡོད་རེད། ད་ནི་ད་samedi noir ཟེར་ན་ད་oh là là ཟེར། Trafic horrible ཟེར། འགྲིམ་འགྲུལ་འདི་ད་ཧང་སང་ཡ་རེད། ཧ་ལས་པ་རེད། Restez chez vous, c'est mieux ཟེར། ད་ལམ་ཁ་འགྲོ་ཡ་མི་འདུག་ཟེར། མོ་ཊ་མང་དྲགས་ཟེར། ལམ་ཁ་ཤོང་ཡ་མི་འདུག་སོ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 ་ནང་ནས་བསྡད་བཞག་ན་ཡག་ཤོས་རེད་ལབ་རེད། C'est mieux ཟེར། ཨོ་ཡག་ཤོས་དེ་རེད་ལབ་རེད། ཨོ་ད་ད་ག་རང་ཡིན། ཐུགས་རྗེ་ཆེ། དེ་ནི་ཚར་སོང་།